ལགས་སོ། ཚང་མ་ལ་འཚམས་འདྲི་ཡོད། དེ་གི་ད་དེ་རིང་ང་འདི་བརྙན་ལམ་འདི་ཡོང་ནས་གསལ་བསྒྲགས་ཟིག་གལ་ཆེན་པོ་ཟིག་ཡོད། གསལ་བསྒྲགས་འདི་ད་ཁར་སང་ཉི་མ་གཉིས་དང་གསུམ་གི་སྔོན་ན་ཨོ་སི་ཁྲུ་ལི་རྒྱལ་ཡོངས་སྤྱི་མཐུན་ཚོགས་པ་གི་གསལ་བསྒྲགས་ཅིག་ཡང་ནི་ཟིག་རེད། བོད་རིགས་མཐུན་ཚོགས་ཁག་འདིའི་གསལ་བསྒྲགས་འདི་ཕར་བཏང་བཞག་ཡོད་གི། དེ་འདྲ་ཟིག་རེད། ཡིན་ན་རྒྱལ་ཡོངས་ང་ལ་འབྲེལ་བ་གནང་ནས་འདི་བརྙན་གི་ལམ་ནས་གསལ་བསྒྲགས་ཟིག་བྱེད་ཐུབ་ན་ཡག་པོ་འདུག་དེ་འདྲ་ཅིག་གསུངས་རེད། འདི་གསལ་བསྒྲགས་འདི་ཟིག་གི་ཟླ་8པའི་ཚེས་20ཐམ་པའི་ཉི་མ་ཨོ་སི་ཁྲུ་ལི་གི་རྒྱལ་ས་ཁན་བི་ར་ནས་རྒྱ་ནག་གཞུང་ཚབ་ཁང་གི་སྒོ་བོད་རིགས་སྤུན་ཟླ་མང་པོ་ཟིག་མཉམ་འཛོམས་ཀྱི་ཐོག་ནས་ལས་འགུལ་རྒྱ་ཆེན་པོ་ཟིག་སྤེལ་གི་ཡིན་ཟེར། སྐབས་དེ་དུས་མི་མགོ་170ཐམ་པ་གི་སྐྲ་བཞར་གི་ཡིན་ཟེར། སྐྲ། ཨོ་དེ་དོན་ན་དེ་ནང་མི་མང་པོ་ཟིག་གི་མཉམ་ཞུགས་བྱེད་དགོས་གི་འདུག་ཟེར་འབོད་སྐུལ་ཞུ་གི་འདུག་དེ་ནང་རྒྱལ་ཡོངས་གི་ཚོགས་གཙོ་ལུང་རྟོགས་ལགས་ཁོ་མཉམ་ཞུགས་བྱེད་གི་འདུག་སྐྲ་བཞར་ར་གི། རྒྱལ་ཡོངས་གི་དྲུང་ཆེ་རིག་འཛིན་བསྟན་དགའ་ལགས་ཁོ་མཉམ་ཞུགས་བྱེད་གི་འདུག་དེ་ནས་ད་དུང་ཨོ་སི་ཁྲུ་ལི་གི་སྤྱི་འཐུས་སྐལ་བཟང་ཚེ་རིང་ལགས་སྐུ་ངོ་ཁོང་མཉམ་ཞུགས་བྱེད་གོ་གི། དེ་མི་ཚད་གི་ད་འདི་ནང་ཐོ་མང་པོ་ད་འདི་བརྒྱབ་བཞག་གོ་གི། ཐོ་དེ་ཚོ་ཁེར་ཁེར་ཀློག་དགོས་ན་དེ་ཟིག་སྐབས་ལས་ཁོ་ཁོ་ནོ་ཅུང་ས་རེད། ད་བརྙན་འདི་རིང་སོང་ན་ཡག་པོ་མི་འདུག་གང་ལྟར་རྒྱལ་ཡོངས་གི་འཆར་གཞི་ཡིན་ན་རེ་བ་ཡིན་ན་འབོད་སྐུལ་ཡིན་ན་མི་གྲངས་170ཐམ་པ་ཏག་ཏག་དགོས་གི་ཡོད་ཟེར། དེ་ནང་ཏན་ཏན་གང་མགྱོགས་མགྱོགས་གི་ཐོ་བཀོད་གནང་རོགས་གནང་། འབྲེལ་བ་བྱེད་རོགས་བྱེད་ཟེར། རྒྱལ་ཡོངས་གི་ཁ་པར་ཨང་གྲངས་ཨོ་ངས་འདི་བཞག་འཇོག་གི་ཡིན། རྣམ་པ་ཚོ་གཟིགས་རོགས་གནང་། སོ་སོ་སུ་ཟིག་ར་འདུག་ན་དེ་ནང་ཡོང་ཐུབ་གི་ཡོད་དོ། མཉམ་ཞུགས་བྱེད་ཐུབ་གི་ཡོད་དོ། དཀའ་ངལ་མེད་ན་འབྲེལ་བ་གནང་རོགས་གནང་། ཨོ་ལགས་སོ། དེ་འདྲ་ཟིག་རེད། དེ་ནས་ད་ང་ར་ཟེར་ན་ད་ང་བརྙན་བཟོ་གོ་ནི་རེད། ང་བརྙན་བཟོས་ན་ང་ཚོ་ཅིག་སྐད་དང་རིག་གཞུང་། མི་རིགས་ཀྱི་འཐབ་རྩོད། ཨོ་འདི་འདྲ་གི་སྒང་ང་རང་གི་གང་འཇོན་འཇོན་ཟིག་གང་ལྕོགས་ལྕོགས་ཟིག་གི་ཐོག་ནས་དེ་ལ་ཤུགས་རྒྱག་གི་ཡོད། དེ་ཚོ་རྣམ་པ་ཚོ་ཡག་པོ་འདུག་བསམ་ན། ཕོ་ལོ་གནང་རོགས་གྱིས། སབ་སི་ཀ་རབ་གནང་རོགས་གྱིས། བརྒྱུད་སྐུར་གནང་རོགས་གྱིས། རྒྱབ་སྐྱོར་བྱེད་རོགས་གྱིས། ཨོ་དེ་འདྲ་ཟིན་ཐ། ཐུགས་རྗེ་ཆེ།